ནམོ་ཏཱ་ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། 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 ཨི་ཏི་པི་སོ་བྷ་ག་ཝཱ་ཨ་ར་ཧང་སམ་མ་སམ་བུདྡྷོ་བི་ཇྱ་ཙ་ར་ཎ་སམ་པན་ནོ་སུ་ག་ཏོ་ལོ་ཀ་བི་དུ་ཨ་ནུ་ཏ་རོ་པུ་རི་ས་དམ་མ་ས་ར་ཐི་ས་ཏྟ་དེ་བ་མ་ནུ་ས་བུདྡྷོ་བྷ་ག་ཝཱ་ཨི་ཏི། ནམོ་ཏཱ་ས་སམ་མྱག་སམ་བུདྡྷ་ས། དེ་རིང་གི་དཔལ་ཚེ་རིང་ནང་དུ་ལ། ཨ་ནི་དེ་རིང་གི་ཨ་ནི་གཏམ་ཚིག་གི་འགྲན་བསྡུར་ལ། གཏམ་ཚིག་གི་འགྲན་བསྡུར་ལ་ཚོགས་ཉི་མ། ཁ་སང་ཉི་མ་ཚོགས་དང་། ཁ་སང་ཉི་མ་ཚོགས་དང་། མཁན་རིན་པོ་ཆེ་ཁ་སང་ཉི་མ་ཚོགས་དང་། དེ་ནས་གསུམ་པ་ཡང་མཁན་པོ་རྣམ་པ་ཚོགས་དང་། ཨ་ནི་སེ་ཀེན་རྒྱལ་བའི་སེ་ཀེན་རྣམ་པ་ཚོགས་དང་། དེ་ནས་དེ་ལ་དེ་རིང་གི་འགྲན་བསྡུར་ལ་ནང་ལོགས་ལ་ངོ་ཕེབས་ཀྱི་ལུང་ལྗོངས་ཡོད་མཁན། ཀརྨ་སི་ཊི་ནཱ་ལེནྡྲ་གི་ཆ་ཚང་འདྲ་བ་ལ་ང་རང་གི་སེམས་ནང་དུ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ཁྱེད་རྣམ་པ་ཚོ་སྔོན་དུ་ང་རང་གི་བརྗོད་གཞི་བཤད་ནས་ང་ཞུ་ཡ་ཡིན། ང་རང་གི་བརྗོད་གཞི་ག་རེ་རེད་ཟེར་ན། ང་རང་གི་བརྗོད་གཞི་སྙིང་རྗེ་རྒྱ་ཆེན་པོ་དང་དམ་པའི་ཆོས་ཀྱི་ཚོར་བ་རེད། སྙིང་རྗེ་རྒྱ་པོ་དེ་དང་པོ་ལས་ཡང་སྙིང་རྗེ་རྒྱ་པོ། སྙིང་རྗེ་གི་སྐོར་ལ་ཞིག་ང་ཞུ་བ་ཡིན། དང་པོ་ལས་ཡང་སྙིང་རྗེ་བྱ་དེ། སྙིང་རྗེ་ག་རེ་ཟེར་ན། སྙིང་རྗེ་གི་ཚིག་ག་རེ་ཟེར་ན། སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་རྒྱུ་དང་ལྡན་པར་གྱུར་ཅིག་རེད། ཡོད་རེད། ཨ་ནི་འདི་བྱ་དེ་ག་རེ་ཟེར་ན། སྙིང་རྗེ་བྱ་དེ་ག་འདྲ་དགོས་རེད་ཟེར་ན། སྙིང་རྗེ། མ་ནམ་མཁའ་ཟླ་བའི་སེམས་ཅན་དང་མ་ནམ་མཁའ་དང་སེམས་ཅན་ཐམས་ཅད། དེ་ནས་ཨ་མ་ནས་རང་གི་ཕྲུ་གུ་ལ་ཁྱད་པར་མེད་པའི་ཁ་ལག་སྤྲད་ཀྱི་བསམ་པ་ལ་ནི། ཨ་ནི་ཁྱེད་རང་གི་དེ་ག་རང་རེད། ནང་སྲིད་རེད། ཨ་མ་ནས་ག་རེ་རེད་ཟེར་ན། རང་གི་ཕྲུ་གུ་ལ་ག་རེ་རེད་ཟེར་ན། ཆ་ཚང་ཕྲུ་གུ་ག་རེ་ཡིན་པ་དེ། ཕྲུ་གུ་ཆ་ཚང་གི་རང་གི་ཕྲུ་གུ་ག་རེ་ཡིན་པ་དེ་ལ། དེ་རང་གི་ཕྲུ་གུ་ལ་ཁྱད་པར་མེད་པའི་ཁ་ཐུག་གི་ཡོད་རེད། ཨ་ནི་ཆ་ཚང་དེ་ནི་ཡག་པོ་དེ་ཤེས་ཀྱི་ཡོད་རེད། སྦྱང་གི་ཡོད་རེད། འདི་རེད། འདི་ག་རེ་ཟེར་ན། འདི་ཨ་མ་གི་སྙིང་རྗེ་རེད། ཨ་མ་གི་རེད་དེ། དེ་ནས་ཨ་མ་གི་སྙིང་རྗེ་དེ་ནས་མ་ཡིན་ན། ཨ་མ་ནི་འདྲེ་འདྲེ་འདྲེ་གི་མ་རེད། གང་ཡིན་ཟེར་ན། ཨ་མ་འདྲེ་འདྲེ་གི་མ་རེད། རྒྱུ་མཚན་ག་རེ་ཟེར་ན། ཨ་མ་ལ་སེམས་ནང་ལ་སྙིང་རྗེ་ཆེན་པོ་ཡོད་རེད། དཔེ་མི་སྲིད་ཀྱི་སྙིང་རྗེ་ཆེན་པོ་རེད། འཛམ་བུ་གླིང་ནང་ལ་ཡོད་པ་དེ་ཆ་ཚང་དེ་དགྲ་བོ་ཡིན་ན་ཡང་ཕྱི་རོལ་པ་མི་ཡིན་ན། ཨ་མ་གི་སྙིང་རྗེ་ཆེན་པོ་ནས་སྐྱེས་པ་ཡིན་པ་རེད། དེ་བྱས་ནས་དེ་ནས་ཨ་མ་གི་སྐྱོ་དྲན་ནམ་ཡང་ནམ་ཡང་ཁྱེད་རང་ཚོ་ཚང་མ་ལ་ཁྱེད་རྣམ་པ་ཚོ་སྔོན་དུ་ལ་ཨ་མ་གི་བཀའ་དྲིན་ནམ་ཡང་དྲན་པ་བྱེད་ཨ། དྲན་པ་བྱེད་པ། ཨ་མ་ལ་བཀའ་དྲིན་དྲན་པ་བྱས་ནས། ཨ་མ་ལ་བཀའ་དྲིན་དྲན་པ་མ་བྱས་ནས། ཨ་ནི་ཁྱེད་ཡོང་ས་དགོས་རེད། ཨ་མ་གི་བཀའ་དྲིན་གྱི་ཆེད་དུ་ཁྱེད་རང་གི་དགེ་བ་བསགས་དགོས་རེད། ཨ་ནི་དགེ་རྒན་རྣམ་པ་ཚོ་དགེ་རྒན་རྣམ་པ་ཚོ་ལ་ཁྱེད་ནས་གུས་ཞབས་བྱེད་དགོས་རེད། ཨ་ནི་དགེ་བ་བསགས་དགོས་རེད། མི་དགེ་བ་སྤང་དགོས་རེད། དེ་ག་ནང་བཞིན་རེད། ཨ་ནི་བྱས་ནས་ཨ་ནི་སྙིང་རྗེ། དེ་ཙམ་མ་ཡིན་པ། སྙིང་རྗེ་ལ་ག་རེ་ཟེར་ན། སྙིང་རྗེ་བྱས་ཏེ་ག་འདྲ་དང་པོ་ལས་སྙིང་རྗེ་བྱས་ཏེ་ག་འདྲ་སྐྱེ་དགོས་རེད་ཟེར་ན། སོ་སོ་ལ་སྤྱོད་པ་ག་རེ་ཡིན་པ། སྤྱོད་ལམ་ག་རེ་ཡིན་པ། དངོས་སུ་དུ་ལྷག་པར་དུ་སྙིང་རྗེ་བྱས་ཏེ་ག་འདྲ་སྐྱེ་རེད་ཟེར་ན། བྱམས་བརྩེ། བྱམས་བརྩེ་ཉམས་ལེན་བྱེད་ན། ཁོ་རང་གི་སེམས་ནང་ལ་སྙིང་རྗེ་སྐྱེ་དགོས་རེད། སྙིང་རྗེ་ཆེན་པོ་སྐྱེ་དགོས་རེད། འདི་དངོས་གནས་ཀྱི་ལྷག་པར་དུ་ཡིན་པ་རེད། ཚང་མ་གི་ངོ་མ་སྐྱིད་པོ་ཆེན་པོ་ག་རེ་ཞུ་དགོས་ན། ཆ་ཚང་གི་ག་རེ་ཟེར་ན། འདི་རེད། ཡ། ཆ་ཚང་གི་ག་རེ་སྐྱེ་དགོས་རེད་ཟེར་ན། ཆ་ཚང་གི་ངོ་མ་གི་སྐྱེས་བུ་ཆེན་པོ་མང་པོ་ཡོད་རེད། འཕགས་པ་ཡང་མང་པོ་ཡོད་རེད། བྱམས་པོ་དང་སྙིང་རྗེ་དང་བྱམས་པོ་ལ་འདི་ལ་སྐྱེས་ནས། འདི་གཉིས་ལ་བརྟེན་ནས་བྱང་ཆུབ་སེམས་སྐྱེས་པ་ཡིན་པ་རེད། ཨ་ནི་བྱང་ཆུབ་སེམས་སྐྱེས་པ་ཡིན་པ་རེད། སོ་སོ་ལ་བརྟེན་ནས་ཨ་ནི་བྱམས་བརྩེ་ཉམས་ལེན་དང་། ཨ་ནི་སྤྱོད་པ་བཟང་པོ་བྱས་ནས། སྤྱོད་པ་བཟང་པོ་བྱས་ནས། ཨ་ནི་སོ་སོ་ལ་མཉམ་དུ་གྲོགས་པོ་མཉམ་དུ་སུ་ཡིན་ན་ཡང་ཆ་ཚང་འཛམ་བུ་གླིང་འཇིག་རྟེན་ལ་ཆ་ཚང་མཉམ་དུ་ཨ་ནི་བཟང་པོ་སྤྱོད་པ་བྱས་ནས་འདི་ཐོབ་པ་ཡིན་པ་རེད། དེ་བྱས་ནས་དཔེ་མི་སྲིད་ཀྱི་འཛམ་བུ་གླིང་ནང་ལ་སུ་ཡིན་ན་ཡང་དེ་སུ་ཡིན་ན་ཡང་དཔེ་མི་སྲིད་ཀྱི་སྙིང་རྗེ་བྱས་ཏེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། དེ་བྱས་ནས་དེ་དྲན་པ་བྱས་མ་རེད། སྙིང་རྗེ་ཆེན་པོ་དེ་ནི་ག་རེ་བྱས་ན་ཁྱེད་རང་གི་སྙིང་རྗེ་ཆེན་པོ་དེ་ཐོབ་མ་ཐོབ་དེ་ཚང་མ་ལ་ཐོབ་ཀྱི་རེད། ཡིན་ཙང་རང་བཞིན་གྱི་སྙིང་རྗེ་ཆེན་པོ་ཆ་ཚང་ལ་ཡོད་རེད། ཡིན་ན་ཡང་ཐོབ་མ་ཐོབ་དེ་ག་རེ་བྱས་ན་སོ་སོ་ལ་སྤྲོ་བ་ཡོད་རེད། སོ་སོ་ལ་དམིགས་ཡུལ་ག་རེ་ཡིན་པ་དེ་སྤྲོ་བ་ག་རེ་ཡིན་པ་དེ་དེ་ག་ནང་བཞིན་གྱི་ཐོབ་ཀྱི་རེད། སོ་སོ་ལ་དེ་ནས་སློབ་སྦྱོང་ཐོབ་ཡག་གི་སྤྲོ་བ་ཡིན་ན་ཨ་ནི་དེ་ག་ནང་བཞིན་གྱི་སློབ་སྦྱོང་བྱེད་པ་ཡིན་ན་སློབ་སྦྱོང་བྱེད་ཐུབ་ཀྱི་རེད། སོ་སོ་ལ་དེ་ནས་ཉམས་ལེན་སྒྲུབ་པ་དེ་ནས་སྒྲུབ་པ་ཐོབ་པའི་སྤྲོ་བ་ཡིན་ན་ཨ་ནི་ཉམས་ལེན་བྱེད་ན་སྦྱངས་པ་ཉམས་ལེན་བྱེད་ན་ཉམས་ལེན་གྱི་ཉམས་ལེན་བྱེད་ན་དེ་འདྲ་བྱས་ནས་སྙིང་རྗེ་ཆེན་པོ་སྐྱེ་གི་རེད། ཨ་ནི་སྦྱངས་པའི་ཉམས་ལེན་གྱི་སྒྲུབ་པ་སྐྱེ་གི་རེད། དེ་ག་ནང་བཞིན་དེ་བྱས་ནས་དཔེ་མི་སྲིད་ཀྱི། དཔེ་མི་སྲིད་ཀྱི། དེ་བྱས་ནས་དེ་བྱས་ནས་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་ཙམ་མ་ཡིན་པ་འདི་ལ་དཔེར་ན་འདི་མང་པོ་ཡོད་རེད། སྙིང་རྗེ་ཆེན་པོ་སུ་སུ་ལ་མཉམ་དུ་ཡོད་ན། དེ་ཕ་གི་ག་བ་ག་བ་སྙིང་རྗེ་ཡོད་ན་ག་བ་ག་བ་སྙིང་རྗེ་ཡོད་ན། ཕ་གི་ཕ་གི་ལ་ཞི་བདེ་ཆེན་པོ་ཡོད་རེད་དེ། ག་བ་ག་བ་དང་ནི་སྙིང་རྗེ་མེད་ན་སྙིང་རྗེ་དང་བྱམས་པ་མེད་ན་སོ་སོའི་མཉམ་དུ་སྙིང་རྗེ་མེད་ན་ཞི་བདེ་ཆེན་པོ་མ་རེད། དེ་ཡིན་གཅིག་མིན་གཅིག་རེད་ད། ཚང་མ་ལ་ཧ་གོ་ཡོད་རེད། འདི་ཧ་གོ་ཡོད་ནི། ཁྱེད་རྣམ་པ་ཚོ་སྔོན་དུ་ལ་ང་ག་རེ་བྱས་ནས་སྙིང་རྗེ་གི་སྐོར་ལ་སྙིང་རྗེ་དང་བྱམས་པ་ག་རེ་ཞུ་གི་ཡིན་ན། ཁྱེད་རྣམ་པ་ཚོ་ལ་ཆ་ཚང་ལ་མཉམ་དུ་སྙིང་རྗེ་སྐྱེ་ནས། སྙིང་རྗེ་སྐྱེ་ནས་བྱམས་པ་སྐྱེ་ནས་ཆ་ཚང་ཡང་མཉམ་དུ་དེ་འདྲ་བྱས་ནས་སྤྱོད་པ་བྱེད། སྤྱོད་པ་བྱེད། དེ་ནས་ཀུན་སློང་བཟང་པོ་ནས་སྤྱོད་ལམ་བྱེད། ཨ་ནི་ཁྱེད་རྣམ་ཚོ་ལ་མ་འོངས་པ་ལ་བྱང་ཆུབ་སེམས་དཔའ་སྐྱེ་གི་རེད། བྱང་ཆུབ་སེམས་དཔའ། རྒྱལ་བ་རིན་པོ་ཆེ་ཡང་དེ་འདྲ་གསུང་གི་ཡོད་རེད་ད། བྱང་ཆུབ་སེམས་དཔའ་དཔེ་མི་སྲིད་ཀྱི་ཡོད་ཟེར། བྱང་ཆུབ་པ་རེད་གསུང་གི་ཡོད་རེད་ད། གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་སུ་ཡོད། རྒྱལ་བ་རིན་པོ་ཆེ་སུ་རེད་ཟེར་ན། དེ་ཨ་བ་ལོ་ཀི་ཤྭ་ར་གི་ཨ་བ་ལོ་ཀི་ཤྭ་ར་གི་སྤྲུལ་སྐུ་རེད། ཨ་བ་ལོ་ཀི་ཤྭ་ར་དེ་ག་རེ། སྤྱན་རས་གཟིགས། སྤྱན་རས་གཟིགས་བྱ་དེ་མིང་ག་རེ་ཆགས་ཀྱི་རེད། སྤྱན་རས་གཟིགས་བྱ་དེ་མིང་ག་རེ་ཆགས་ཀྱི་རེད། ཨ་བ་ཡོད་པས། འདི་འཛམ་བུ་གླིང་ལ། སྤྱན་རས་གཟིགས་བྱ་དེ། སྤྱན་བྱ་དེ་ཨའི། མིག་ཨིན་ཇི་སྐད་ལ་ལབ་ན་ཨིན་ཇི་སྐད་ལ་ལབ་ན་ག་རེ་ཟེར་ན་ཨའི་ལབ་དགོས་རེད། མིག་སྤྱན་རས་གཟིགས་རས་བྱ་དེ། མུ་རེ་ཏ་མ། ཨིན་ཇི་སྐད་ལ་ག་རེ། གེ་ཅིག་གེ་ཅིག་གེ་ཅིག་ཨིན་ཇི་སྐད་ལ་བོད་ཀྱི་སྐད་ལ་ག་རེ་ཟེར་ན་ཨེ་ཀོ་རོ་ཧེ་རུ། ཨེ་ཀོ་རོ་ཧེ་རུ། ཨེ་ཀོ་རོ་ཧེ་རུ། ཨ་ནི་བོད་སྐད་ལ་ག་རེ་ཟེར་ན་མུ་རེ་ཏ་མུ་རོ་ཏ་གི་རེད། སྤྱན་རས་གཟིགས་ག་རེ་ཟེར་ན་མུ་རེ་ཏ་གི་རེད། སུ་ལ་མུ་རེ་ཏ་གི་རེད་ལབ་ན་སེམས་ཅན་ཐམས་ཅད་ལ། སེམས་ཅན་ཐམས་ཅད་ལ། དེ་ལྟར་སེམས་ཅན་ཐམས་ཅད་སྐྱེ་ནི་མེད། འཛམ་བུ་གླིང་ནང་ན་སུ་མི་དེ་ཡོད་རེད། གྲྭ་བ་ཡིན་ན་ཡང་ཕྱི་རོལ་མི་དང་ཡོན་པ་དེ་ལ་ག་ཚོད་ནས་ཡོད་རེད། ཆ་ཚང་ལ་སྡུག་བསྔལ་ཡོད་རེད། དཀའ་ངལ་ཡོད་རེད། སྐྱེ་རྒ་ན་འཆི་ཡོད། དེ་བྱས་ནས་སྤྱན་རས་གཟིགས་ག་ཚོད་འཛམ་བུ་གླིང་ནང་ག་ཚོད་ཕེབས་པ་རེད་ཟེར་ན། སྤྱན་རས་གཟིགས་མུ་རེ་ཏ་ནི་ཁོང་རྟག་པར་དུ་ལྟ་གི་ཡོད་རེད། སྤྱན་ལ་གཟིགས་བྱ་དེ། ད་མུ་རེ་ཏ་ཡེར་མོ། ཨི་ཙི། ག་རེ་ཟེར་ན་བོད་ཡིག་ལ་སྐད་ནི་ག་རེ་ཟེར་ན། ཡེར་མོ་ཨེ་ཀོ་རེ་ཡེར་མོ། ཨེ་ཀོ་རེ། དེ་བོད་སྐད་ལ་ག་རེ་ཟེར་ན་མུ་རེ་ཏ་ནི་ཡོད་རེད་སེམས་ཅན་ལ། ཆ་ཚང་ལ་སྡུག་བསྔལ་གང་ཡོད་རེད། ང་འཇིག་རྟེན་ཕེབས་པ་དེ་རྒྱུ་མཚན་ག་རེ་ཟེར་ན་ཆ་ཚང་ལ་སྡུག་བསྔལ་སྡུག་བསྔལ་དཀའ་ངལ་ནས་སྒྲོལ་བ་བྱས་ནས་ང་ཕེབས་པ་ཡིན་བསམ། ཆ་ཚང་རྟག་པར་དུ་བསམ་གྱི་ཡོད་རེད། སྤྱན་རས་གཟིགས། དེ་ནི་དེ་ནི་རེད། སྤྱན་རས་གཟིགས། ཨོ་ཡ། དེ་བྱས་ནས་པི་ཅི་གི། དེ་ནི་སྤྱན་རས་གཟིགས་བྱ་དེ། སྤྱན་རས་གཟིགས་ཡང་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཡང་དང་པོ་ནས་ཡང་འདི་འཛམ་བུ་གླིང་ཕེབས་པ་ཡི་སྔོན་དུ་ག་རེ་གསུང་གི་རེད་ཟེར། སྔོན་དུ་ལ་ག་རེ་གསུང་གི་རེད་ཟེར་ན། ཨ་མ་གི་དཔེ་མི་སྲིད་ཀྱི་བཀའ་དྲིན་ཡོད་རེད། ཆ་ཚང་གི་ཆ་ཚང་སངས་རྒྱས་དེ་ག་རེ་ཟེར་ན། ཆ་ཚང་སངས་རྒྱས་དེ་སྐྱེས་པ་དེ་རྒྱུ་མཚན་དེ་ག་རེ་ཟེར་ན། ཨ་མ་གི་བཀའ་དྲིན་རེད། ཨ་མ་མེད་པ་དང་ཆ་ཚང་སྐྱེ་མ་རེད། གྲྭ་བ་ཡིན་ན་ཡང་ཕྱི་རོལ་གྱི་མི་ཡིན་ན་ཨ་མ་སྐྱེ་ཡ་མ་རེད། ཨ་མ་མེད་པ་ཡིན། འདི་ལ་ཕྲུ་གུ་ཡོད་རེད། གྲྭ་བ་ཡོད་རེད། ཡོད་མ་རེད། དེ་ཚེ་ཨ་མ་གི་ མཇལ་མ་རེད། དེ་རྗེས་ནས་ཨ་མ་གི་བཀའ་དང་འགལ་བ་མ་བྱེད། ཁྱེད་རང་དེ་ཚ་ཚ་ལ་ཨ་མ་ནི་རང་གི་ཕྲུ་གུ་ནང་བཞིན་ལྟ་བ་ནང་བཞིན་མ་ན་ག་ད་གི་སེམས་ཅན་ལྟ་བ་ནང་བཞིན་ཚ་ཐང་ཚ་དེ་ཉེ་རིང་ཚ་ཐང་གི་ལྟ་བ་ནང་བཞིན་ཁྱེད་རྣམ་པ་ཚོ་ཚ་ཚང་ལ་ལྟ་བ། ནང་གི་ཀུན་སློང་བཟང་པོ་ནི་ཚ་ཚང་ལ་གསུང་རོགས་གནང་། ཚ་ཚང་ལ་གསུང་རོགས་གནང་། དེ་ནི་གཙོ་ལམ་ཀུན་སློང་བཟང་པོ་ནི་སྤྱོད་ལམ་བྱེད་བྱེད་རོགས་གནང་། དེ་ནི་ཚ་ཚང་ནི་ཀུན་སློང་བཟང་པོ་ནི་དེ་ནི་སུ་བསམ་ཚར་ཡིན་ན་ཡང་སྐད་ཆ་བཤད་ཀྱི་བསམ་ཚར་ལ་སྐབས་སུ་ལ་ཡིན་ན་ཡང་དེ་ནི་སྐད་ཆ་བཟང་པོ་བཤད། སོ་སོ་མཉམ་དུ་སྐད་ཆ་མཉམ་དུ་བཤད། དེ་ནི་དེ་ནི་མ་འོངས་པ་ལ་མ་འོངས་པ་ལ་བྱང་ཆུབ་སེམས་སྐྱེ་གི་རེད། སྐྱེས་བུ་ཆེན་པོ་སྐྱེ་གི་རེད། དེ་ནི་སྐྱེས་བུ་ཆེན་པོ་བྱེད་པ་ན་བྱང་ཆུབ་སེམས་སྐྱེ་གི་རེད། དེ་སྐབས་ལ་བྱང་ཆུབ་སེམས་སྐྱེ་རེད། དེ་ནི་ཐ་མ་ལ་སངས་རྒྱས་གོ་འཕང་ཐོབ་གི་རེད། རེད་མ་རེད། ཡ། དེ་འདི་ཡིན་པ་ལ་ག་རེ་བྱས་ན་དམ་པའི་ཆོས། དམ་བཅའ་དེ་ཡང་དག་པ། དམ་བཅའ་དེ་ཡང་དག་པ། སྐྱོན་མ་ཡིན་པ། ཆོས་བྱ་དེ་ག་རེ་བྱས་ན། ཆོས་དམ་པའི་ཆོས་བྱ་དེ་དམ་བཅའ་དེ་ཡང་དག་པར་ཡིན་པར་སྒྲུབ་པ། ཆོས་བྱ་དེ་སྐྱོན་མ་ཡིན་པ། ར་ས་བའི་སྙིང་པོ། ས་ལ་སྙིང་པོ་བྱ་དེ་ག་རེ་བྱས་ན་ས་ལ་སྙིང་པོ་བྱ་དེ་ག་རེ་བྱས་ན། ཨི་ཛི་རལ་ནང་བཞིན་ཨི་ཛི་རལ་ནང་བཞིན། ཨི་ཛི་རལ་ནང་བཞིན། ག་རེ་ཟེར་ན། དེ་ལ་ཕ་ནི་ལྟ་ན་ཡིན་ན་ཡང་། ག་ཡི་སྡིག་པ་མེད་པ། ཉེས་པ་མེད་པ། སྡུག་བསྔལ་མེད་པ། སང་སྙིང་པོ་ཡོད་རེད། གསང་བ་སྙིང་པོ་གསང་བ་ཡི་སྙིང་པོ་བྱ་དེ། ག་ཡི་མེད་པ། སྡིག་པ། སྡིག་པ། དེ་ནས་སྡུག་བསྔལ་ག་ཡི་མེད་པ་ལ་གོ་གི་རེད། འོ་དེ་ག་རང་རེད། ཨ་ནི་དམ་པའི་ཆོས་ཚོར་བ་བྱ་དེ་འཇམ་པའི་ཆོས་ཀྱི་ཚོར་བ་བྱ་དེ་ག་རེ་ཟེར་ན། བླ་མ་ཡི་དམ་མཁའ་འགྲོ་རྣམས་བླ་མ་ཡི་དམ་མཁའ་འགྲོ་ཆོས་ཀྱི་བླ་མ་ཡི་དམ་མཁའ་འགྲོ་རྣམས་ལ་སྐྱབས་དང་སྒྲོལ་ནས། ཐོས་པ་བསམ་པ་སྒོམ་ཐོས་པ་བསམ་པ་སྒོམ་སྒོ་ནས་ཉམས་ལེན་བྱེད་པ་ལ། ཉམས་ལེན་བྱེད་པ་ལ་ཨ་ནི་ཉམས་ལེན་ཐོབ་པ་ལ་གོ་གི་རེད། འདི་གི་ཆེད་རེད། དམ་པའི་ཆོས་ཀྱི་ཚོར་བ་དེ་འདི་རེད། བླ་མ་ཡི་དམ་མཁའ་འགྲོ་དང་ཆོས་ཀྱི་ཨ་ནི་བླ་མ་ཡི་དམ་དང་སྐྱབས་དང་སྒྲོལ་ནས་ཨ་ནི་ཐོས་པ་བསམ་པ་སྒོམ་སྒོ་ནས་ཨ་ནི་ཉམས་ལེན་བྱེད་པ་ཉམས་ལེན་བྱེད་པ་ལ་ཉམས་ལེན་ཐོབ་པ་ལ་གོ་གི་རེད། འདི་ཅི་བྱ་འདི་རེད། ཨ་ནི་གཞན་པ་འདི་ག་རེ་ཟེར་ན་དང་པོ་དེ་ག་རེ་ཟེར་ན་ཉམས་མྱོང་དམ་པའི་ཆོས་ཀྱི་དམ་པའི་ཆོས་བྱ་དེ་ག་རེ་གོ་གི་རེད་ཟེར་ན་དམ་པའི་ཆོས་དེ་འདི་གོ་གི་རེད། ཨ་ནི་དམ་པའི་ཆོས་བྱ་དེ་ག་ནས་ག་ནས་བྱས་ནས་ཐོབ་ཀྱི་རེད་ཟེར་ན། དམ་པའི་ཆོས་ཡིན་གཅིག་མིན་གཉིས་ཚང་མ་ལ་ཐོབ་ཀྱི་རེད། ཡིན་ཙང་ཡིན་མིན་སོའི་གི་སྤྲོ་བ་ག་རེ་ཡིན་པ་དེ་འདི་ལ་རྟེན་བྱེད་ཀྱི་རེད། མ་འོངས་པ་ལ་རྟེན་བྱེད་ཀྱི་རེད། དམ་པའི་ཚོར་བ་བྱ་དེ་སུ་སུ་ལ་སྤྲོ་བ་ཡིན་པ། སུའི་གི་ཆོས་ཀྱི་སྤྲོ་འདོད་བྱེད་པ་ལ་སྤྲོ་བ་ག་རེ་ཡིན་པ་དེ། སྤྲོ་བ་ག་རེ་ཡིན་པ་དེ་འདི་ལ་གོ་གི་རེད། དེ་བྱས་ནས་སྤྲོ་བ་ག་རེ་ཡིན་པ་དེ་བྱས་ནས་དམ་པའི་ཆོས་ཚོར་གི་རེད། དམ་པའི་ཆོས་དེ་ལྷག་པར་དུ་ག་འདྲ་བྱས་ནས་ཐོབ་ཀྱི་རེད་ཟེར་ན། དམ་པའི་ཆོས་ག་རེ་བྱས་ནས་ཟེར་ན་མི་རྟག་པ། འཆི་བ་མི་རྟག་པ་སྒོམ་སྒོམ་ནས། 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 ཨ་ནི་འཇམ་དཔལ་དང་འདྲ་བ་སེམས་ནང་ལ་སྐྱེས་ནས་བཟང་པོ་སྐྱེས་ནས། ཡང་དག་པར་དད་པ་དང་ཡིད་ཆེས་སྐྱེས་ནས་ཁྱེད་རང་གིས་ཁྱེད་རྣམ་པ་ཚོ་ཉམས་ལེན་བྱེད་པ་ཡིན་ན་འདི་སྐྱེ་གི་རེད། འདི་ཨ་ནི་ཉམས་ལེན་གྱི་སྒྲུབ་པ་སྐྱེ་གི་རེད། ཨ་ནི་ཡང་དག་པར་ཡིན་གཅིག་མིན་གཅིག་དམ་པའི་ཆོས་ཀྱི་ཚོར་བ་སྐྱེ་གི་རེད། ཨ་ནི་ཚོར་གི་རེད། ཨ་ནི་ཤེས་གི་རེད། འདི་དེ་འདྲ་མ་ཡིན་ན་དེ་འདྲ་མ་ཡིན་ན་དད་པ་མ་ཡིན་ན་ཨ་ནི་དད་པ་མ་རེད། དད་པ་མ་རེད། དད་པ་མ་རེད། ཨ་ནི་ཡིད་ཆེས་མ་རེད། དེ་ནི་ཉམས་ལེན་གཅིག་པོ་བྱས་ན་ཐུབ་ཀྱི་མ་རེད། འདི་ཏན་ཏན་ཡོད་རེད། དེ་ག་ནང་བཞིན། དེ་ནི་ས་དང་ནམ་མཁའ་ཏན་ཏན་ཡོད་རེད། ནང་བཞིན་འདི་ག་རེ་ཟེར་ན། དེ་ག་ནང་བཞིན་གྱི་ཉམས་ལེན་བྱེད་དུས་བསམ་པ་ལ་མིག་བྱེད་དུས་སྐབས་སུ་ལ་ག་རེ་ཟེར་ན་ཏན་ཏན་ཡོད་རེད། སོ་སོ་ལ་སེམས་ནང་ལ་བཟང་པོ་དགོས་རེད། བཟང་པོ་དགོས་རེད། བཟང་པོ་བྱ་དགོས་རེད། བཟང་པོ་བྱས་ནས་ཨ་ནི་ག་རེ་ཟེར་ན། སོ་སོ་ལ་དད་པ་དང་ཡིད་ཆེས་ཡིན་གཅིག་མིན་གཅིག་དགོས་རེད། དེ་འདྲ་གི་ཡིན་ན་དེ་འདྲ་གི་རྒྱུ་མཚན་ཡིན་ན། ཁྱེད་རང་ཚོ་ཁྱེད་རྣམ་པ་ཚོ་ལ་ཉམས་ལེན་བྱེད་པ་ཡིན་ན་ཡང་དག་པར་སྒྲུབ་པ་ཐོབ་ཀྱི་རེད། སྒྲུབ་པ་ཐོབ་ན་ཨ་ནི་ཁྱེད་རང་དེ་མ་འོངས་པ་ལ་ཨ་ནི་ཕྱི་མ་སྐྱེ་བ་ལ་ཕྱི་མ་སྐྱེ་བ་ལ་བྱང་ཆུབ་སེམས་དཔའ་སྐྱེ་གི་རེད། བྱང་ཆུབ་སེམས་དཔའ་སྐྱེ་ན་ཨ་ནི་སྐྱེས་བུ་ཆེན་པོ་སྐྱེ་གི་རེད། སྐྱེས་བུ་ཆེན་པོ་དེ་ནི་ཐ་མ་ལ་སངས་རྒྱས་གོ་འཕང་ཐོབ་ཀྱི་རེད། དེ་ག་ནང་བཞིན་རེད། དེ་རིང་ཞིག་ང་རང་འདི་མང་པོ་དང་མེད། དེ་ག་ས་ང་རང་གི་དེ་རིང་གི་གཏམ་ དམ་ཚིག་གི་འགྲོ་ལུགས་ལ་ནང་ཁུལ་ནས་ང་རང་གི་ཁ་གི་གཏམ་བཤད་པ་དེ་འདི་ག་ས་མཚམས་བཞག་ཡིན། भवतु सर्वमङ्गलं रक्षन्तु सर्वदेवता बुद्धानुभावेन सदा स्वस्ति भवन्तु ते। भवतु सर्वमङ्गलं रक्षन्तु सर्वदेवता धम्मानुभावेन सदा स्वस्ति भवन्तु ते। भवतु सर्वमङ्गलं रक्षन्तु सर्वदेवता संघानुभावेन स्वस्ति सदा भवन्तु ते। इदं नो ञातयो होतु सुखिता होतु ञातयो। इदं नो ञातयो होतु सुखिता होतु ञातयो। इदं नो ञातयो होतु सुखिता होतु ञातयो। एत्तावता च अम्हेहि सम्पदं पुण्यसम्पदं सर्वे भूता अनुमोदन्तु सर्वसम्पत्तिसिद्धिया। एत्तावता च अम्हेहि सम्पदं पुण्यसम्पदं सर्वे सत्ता अनुमोदन्तु सर्वसम्पत्तिसिद्धिया। एत्तावता च अम्हेहि सम्पदं पुण्यसम्पदं सर्वे देवा अनुमोदन्तु सर्वसम्पत्तिसिद्धिया। साधु साधु। ལགས་སོ། དེ་ནས་བྱེད་རིམ་དང་པོ་གི་དྷརྨ་སངྒ་དེ་ད་སྙིང་རྗེ།